ལྷ་ལུང་པ་བསམ་འཕེལ་ལགས་ནི་ལྷ་ལུང་པ་བློ་བཟང་ཕུན་ཚོགས་ལགས་ཀྱི་སྲས་སུ་ཕྱི་ལོ་1950འི་ལོར་རྒྱ་གར་བྱང་ཤར་རྡོ་རྗེ་གླིང་གྲོང་ཁྱེར་ནང་དུ་སྐུ་འཁྲུངས་ཤིང་། ཕྱི་ལོ་1955ལོར་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་All India Radioའམ་རྒྱ་གར་རྒྱལ་ཡོངས་རླུང་འཕྲིན་ཁང་དུ་བོད་སྐད་སྡེ་ཚན་ཐོག་མར་གསར་འཛུགས་གནང་ཐོག་ཁོང་གི་པཱ་ལགས་དེར་ཆེད་འབོད་གནང་བ་བཞིན་ལྡི་ལིར་སྤོ་བཞུགས་གནང་། དེ་རྗེས་ཁོང་རི་ཤི་ཝེ་ལི་སློབ་གྲྭ་ནས་སློབ་ཐོན་གནང་སྟེ་དབྱིན་ཡུལ་ནང་དུ་ཆབ་སྲིད་དང་གཞུང་རིག་པ། དེ་བཞིན་དཔལ་འབྱོར་རིག་པའི་ཐོག་ལ་སློབ་སྦྱོང་གནང་ཡོད་པ་དང་། དེ་ནས་ཁ་ན་ཌར་ཕེབས་ཏེ་ནང་པའི་ལྟ་གྲུབ་དང་གསར་འགོད་རིག་པའི་ཐོག་སློབ་སྦྱོང་གནང་རྗེས་ལོ་གསུམ་རིང་ཡུལ་དེའི་བེལ་ཁ་ན་ཌ་ལས་ཁུངས་ནང་ཕྱག་ལས་གནང་འདུག། དེ་རྗེས་ཁོང་ནས་ཡུ་ནི་སེཕ་ཞེས་རྒྱལ་ཚོགས་ཀྱི་བྱིས་པའི་ཐོབ་ཐང་སྲུང་སྐྱོབ་ལས་ཁུངས་ནང་ལོ་ངོ་23ཙམ་གྱི་རིང་ལ་ཕྱག་ལས་གནང་བའི་ཁྲོད་འབར་མ་དང་སུ་དཱན། ལའོ་སི། བང་ལ་དེཤ། བལ་ཡུལ་དང་རྒྱ་གར། དེ་བཞིན་ཏུརཀ་མེ་ནི་སི་ཐན་སོགས་རྒྱལ་ཁབ་དུ་མའི་ནང་དུ་བྱིས་པའི་ཐོབ་ཐང་དང་འཕྲོད་བསྟེན། དེ་བཞིན་སྲིད་བྱུས་ལག་བསྟར་བཅས་ཀྱི་ཐོག་ལ་ཕྱག་ལས་གནང་མྱོང་ཡོད་པ་རེད། བསམ་འཕེལ་ལགས་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་ཞུ་གི་ཡིན། ད་བསམ་འཕེལ་ལགས་འདྲ་བོ་ཆ་བཞག་ན་ད་ལོ་23རིང་ག་འདིའི་ནང་ལོགས་ལ་ཡ་ད་ལས་འགན་སྣ་མང་ཞིག་ཐོག་ལ་འདུག་སེ་ཕྱག་ལས་གནང་བའི་གི་ལོ་རྒྱུས་འདྲ་བོ་ཞིག་ངས་འདུག་སེ་བལྟས་པ་ཡིན་པ་ལ། དེ་བྱས་བྱས་དེ་སྤྱིར་བཏང་ནས་ཡུ་ནི་སེཕ་ནང་ལོགས་ལ་ད་ད་ལྟ་བསམ་འཕེལ་ལགས་ཀྱིས་ཕྱག་ལས་གནང་ཡས་ཀྱི་དེ་ནང་ལོགས་ཐུགས་འགན་གཙོ་བོ་འདྲ་བོ་ཞིག་ག་རེ་ཆགས་ཀྱི་ཡོད་ན་ལགས། ད་ཉག་ང་དེ་ཡིན། ང་communication officer་བྱས་ཕྱིན། དེ་ག་ལེ་ག་ལེ་ང་དེ་པོ་རོ་གྷ་རམ་དེ་ད་དུང་ག་ས་ང་དེ་ག་ཚོར་ཉན་འདུག་སྟ་དུ་ཕི་ཡ་བེད་དེ་ཅིག་ག་ས་satisfaction་དང་གང་གི་འདུག་ཅེ་ཨ་ནི་ང་health communication officer་བྱས་ད་མི་ལ་public health་གི་དེ་ལས་ཀ་བྱས་ནས་འབར་མ་དེ་བྱས། དེ་ནས་ཨ་ནི་ང་སུ་དཱན་ལོ་གཉིས་བསྡད། དེ་ནས་ཨ་ནི་ཕར་ཚུར་ཁ་ན་ཌ་ཡོང་ནས་ལོ་བརྒྱད་ཅིག་ང་ཡང་ང་ཚོ་ཁ་ན་ཌ་federal government federal་གཞུང་དེ་གཞུག་གུ་ག་ལེ་ག་ལེ་ང་དེ་policy་ཕྱིན་པ་ཡིན། ཡང་དེ་ཅིག་interesting་བྱས། ཨ་ནི་ང་རང་background་དེ་ང་མ་ད་government and politics་ཟེར་དེ་ཅན་འདུག་ཅན། ཨ་ང་དེ་ང་ཚོ་ད་བོད་སྐད་ནང་བཞིན་མའི་secondment་བྱས་ན་ང་ཁ་ན་ཌ་གཞུང་ལ་ཕར་second་བྱས་ན་ཨ་ནི་ཡུ་ནི་སེཕ་ཕྱིན། ང་ཨ་ནི་ལའོ་སི་ཕྱིན་པ་ཡིན། ལའོ་ལའོ་ལའོ་འདུག་སྟེ་དེ་འདི་གཞུག་ལ་ཡ་ལའོ་སི་བྱས་བང་ལ་དེཤ་བྱས་ཨ་ནི་ད་ལྟ་ལུང་པ། ལའོ་སི་ལ་ཨ་ནི་བང་ལ་དེཤ་ནས་ཨ་ནི་ང་education་ཤེས་རིག་ལས་ཀ་བྱས། བང་ལ་དེཤ་ད་ལུང་པ་ཆེན་པོ་བྱས་དེ་ག་ཨ་ནི་ང་ཚོ་UN་དང་donor་ཁོང་ཚོ་ང་ཚོ་པོ་རོ་གྷ་རམ་ཆེན་པོ་ཞེ་དྲག་ཡོད། ཨ་ནི་དེ་དུས་སྤུ་གུ་ང་ནས་ག་ཚོད་ད་ང་ཚོ་ཟེར་ན་ལག་བཞི་སྤུ་གུ་ད་ལྟ་དེ་ཡལ་ད་ལྟ་དུ་པ་དེ་ཟེར་གི་འདུག་ཨ་street kids་ཟེར་གི་འདུག་ཨ། ཁོང་ཚོའི་དོན་དག་ལ་ཨ་ནི་སློབ་སྦྱོང་དང་དེ་འདྲའི་པོ་རོ་གྷ་རམ་ཞིག་འདུག་ཨ་ནི་ང་དེ་interest་ཞེ་དྲག་སྐྱེས་དེ་ཕ་གིར་ཕྱིན་པའི་བང་ལ་དེཤ་ལོ་བཞི་བསྡད་པ་ཡིན། ཨ་ནི་བལ་ཡུལ་དང་རྒྱ་གར་ནང་ལོགས་ལ་གི་ཡང་ཡུ་ནི་སེཕ་གི་ཕྱག་ལས་གནང་ཡོད། དེའི་གཞུག་གུ་ཨ་ནི་བལ་ཡུལ་ཕྱིན། བལ་ཡུལ་ང་དེ་ད་ཁོ་རང་ཚོ་ཡུ་ནི་སེཕ་གི་ཤེས་རིག་པོ་རོ་གྷ་རམ་གི་chief་བྱས་ཕ་གིར། ང་དེ་བྱེད་དུས་དེ་དུས་ཨ་ནི་ཕ་གིར་བལ་ཡུལ་དེ་ཡོད་རེད། མའོ་སི་མའོ་བ་དི་གི་དེ་ལངས། ལངས་ལངས། ཟེར་དུས་ཨ་ནི་ད་དེ་ནང་ཆབ་སྲིད་ཞེ་དྲག་ཡོད་རེད། ད་ང་ཚོ་ད་ཆབ་སྲིད་བྱས་ནས་མ་བྱས་ནས་ད་ཁོ་རང་ཅིག་འགྲོ་སྟངས་རེད་ག་འདྲ་ད་ཕྱོགས་གཅིག་ལ་གཞུང་བྱས་ཕྱོགས་གཅིག་ལ་མའོ་བ་དི་དེ་ཚོ་བྱས། དེ་དུས་མའོ་བ་དི་ཁ་ཤས་དེ་སློབ་གྲྭ་ཕྱིན་དགེ་རྒན་དེ་ཚོ་ཅིག་ཏོག་ཙམ་ཕར་ཚུར་སྡུག་བཏང་ཕྱིན། ཨ་ནི་ང་ཚོས་ང་རང་ཚོ་ད་ཅིག་ག་ཚོད་རེད་development diplomacy་ཅིག་ང་ཚོས་ཡང་ཕར་མའོ་བ་དི་ཁོང་ཚོ་དཔེ་དེ་ག་ས་ཐུག་ག་ཕྱིན་པ་ཡིན། ཁོང་ཚོ་ཡོང་། ད་ང་ཚོ་UN་མི་ཡིན་ཙང་ཉུ་ད་དེ་ཡོད་ན་ག་ས་neutrality་བྱས་ན། དེ་འདྲས་བྱས་ན་ཨ་ནི་ང་ག་ས་technical་ཡིན་ན་ཡང་དེ་ག་ཁོ་རང་ཅིག་འདུག་ཨ་diplomacy་རུ་བྱ་ཟེར་བ་ད་དེ་དམག་དང་དེ་འདྲའི་རྒྱབ་སྤུ་གུ་མ་གནོད་ཡོད་ཅིག་དེ་ཐོག་ནས་ཨ་ནི། ལགས་ལགས། དེའི་བར་ལ་ད་སྤྱིར་བཏང་ནས་ལུང་པ་དེ་རྙོག་དྲ་ཚ་ཚ་ད་འབར་མ་འདྲ་བོ་ཆ་བཞག་ན་དེ་དུས་ཟིང་འཁྲུག་ལངས་པའི་ཁ་ཐུག་འདྲ་བོ་ཅིག་བྱས་འགྱུར་བ་མང་པོ་ཞིག་ཐེབས་པའི་དེ་དུས་ཡང་སྐབས་དེ་དུས་སོ་སོའི་གི་སྲོག་དང་དེ་འདྲ་ལ་ཡང་ཉེན་ཁ་འདྲ་བོ་དེ་འདྲ་གང་ཡང་མེད་ན། ད་situation་རེད་དང་ས་ཆ་ཁ་ཤས་ལུང་པ་ཁ་ཤས་ལ་ཡང་གཞུང་གི་དེ་control་དང་དེ་འདྲ་ཞིག་མེད་ན་དེ་ཉེན་ཁ་འདུག་ཨ། ལགས་ལགས། ཡང་ཕན་ཡང་ད་ཡིན་རྒྱུ་བལ་ཡུལ་ག་རེ་འདུག་ཟེར་ན། མའོ་བ་དི་དེ་ག་རེ་དགོས་ཀྱི་འདུག་ཟེར་ན་ཁོང་ཚོ་UN་གི་ད་support་དགོས་ཀྱི་འདུག་ཨ། ཟེར་དུས་ཡང་ང་ཚོ་དེ་འདྲའི་ཉེན་ཁ་ཧོབ་ཏེ་གང་མི་འདུག་ཡང་ལུང་པ་གཞན་པ་ད་ལྟ་South Sudan་བཅས་དང་གྲུབ་པའི་དཔེ་ཡང་མི་འདྲ་རེད། ལགས་ལགས། So situation་ཁོ་རང་གནས་ཚུལ་ཁོ་རང་བལྟས། འདི་དཔག་པའི་ཨ་ནི་འདི་བྱ་དགོས་འདུག་ཨ། ལགས། ལགས་སོ། ཨ་ནི་ད་ལྟ་ད་ལོ་འདི་ག་ཙམ་མང་པོ་ཕྱག་ལས་གནང་རྒྱལ་ཁབ་འདྲ་མི་འདྲ་ནང་ལ་ཕེབས་ཡོད་རེད། བོད་ནང་ལོགས་ལ་ད་རྒྱལ་ཚོགས་ཀྱི་ད་ལས་དོན་ཐོག་ནས་ཕེབས་གོ་སྐབས་བྱུང་ཡོད་ན་ལགས། བྱུང་མ་སོང་། བྱུང་མ་སོང་། དེ་རྒྱ་ནག་ཡང་བོད་ལ་དེ་དཔེ་འགྲོ་ཡག་ད་དུང་རྒྱལ་ཚོགས་ལས་ཀ་བྱེད་དང་བྱེད་ནས་ཚོ་ད་དུང་དམ་རུ་འགྲོ། ཁོ་ཚོ་དེ་ག་རེ་ཟ་ད་ཨིན་ཌི་པེན་ཌེན་ཊི་དེ་འདྲའི་ཨེག་ཊར་དེ་འདྲའི་ཁ་ཤས་ཤིག་བཏང་གི་སྔ་མོ་བཏང་ཤག་དེ་ད་ངའི་མིང་ཅིག་དང་བོད་པའི་མིང་ཅིག་དང་བྱས་ནས་ཁོ་ཚོ་ཡང་བཏང་མ་རེད། དེ་ཁོ་རང་ཚོ་དེ་དམ་པོ་ཞེ་དྲག་བྱས་འདུག་དེའི་ཐོག་ནས། ལགས་སོ། དེ་འགྲོ་རྒྱུ་རང་མ་བྱུང་། དེ་ངས་ཕར་སྙན་ཞུ་དེ་ཕུལ་བ་ཡིན། ལགས་སོ། ཡིན་ནའི་ཐེངས་མ་གཅིག་གཉིས་མ་བོད་ལ་ཕེབས་ཀྱི་གོ་སྐབས་ཅིག་ད་ད་འདི་ང་རང་ཕྱིན། སྒེར་གྱི་ཕྱིན། ལགས་སོ་ལགས་སོ། འདི་དཔེ་གལ་ཆེན་པོ་འདུག་ད་ང་རང་དེ་དུས་ངས་ད་ཁོ་རང་ངས་ད་ཨ་ནེ་ལགས་ཅིག་ད་ཁོ་རང་དགུང་ལོ་དཔེ་ཡས་ཕེབས་ཁོ་རང་ཚོ་ཞེ་དྲག་སྡུག་ཞེ་དྲག་མྱངས་གནང་འདུག་ཨ་ནི་ཁོ་རང་ད་ང་ཚོ་ཁྱོན་མཇལ་ཡོད་མ་རེད། ཅིག་ཐུག་ག་ཕྱིན། དེ་དུས་ལམ་ཁ་ཆུང་ཆུང་ཞིག་འདུག་ཁྲེང་ཏུའུ་ཕྱིན། ཁྲེང་ཏུའུ་ནས་ཨ་ནི་འདུག་སེ་འགྲོ་ཡ་འདུག་པ་སེ་མེད་བྱས་ཡང་ཅིག་ཁོ་རང་ཚོ་ཅིག་བཟོས་ཤག་བྱས། ད་ཧ་བར་དུ་དེ་བྱུང་ན་བོད་ལ་ཅིག་ཐེངས་ཅིག་རྣམ་པ་ཚོ་ཅིག་ཐད་ཐུབ་ན་དེ་གལ་ཆེན་པོ་ཞེ་དྲག་འདུག་ཁོ་རང་ཅིག་འདུག་ཨ། ད་དེ་ཆ་དང་ད་ནི་ད་བོད་སྐད་ད་ང་ཚོ་སྤུན་ཀྱག་ཡིན་ནའི་རེད། ད་སྤུན་ཀྱག་ཅིག་ད་མེད་ན་ཡང་ལུང་པ་ཆ་དང་ཅིག་ཡོར་དང་ཕ་གིར་སླེབས་དུས་ཅིག་ཁོ་དེ་ཤེས་དགོས་འདུག་ཨ། འདིའི་སྒང་ལ་ནི་ང་ཚོ་དེ་ཁ་སང་ཡང་རྒྱ་མི་ལས་ཀ་དེ་ཚོ་ག་འདྲས་བྱས་འདུག་ཡང་། ཨ་ནི་དེ་དུས་ནས་ད་ལྷ་ས་ད་གང་གས་ཁེངས་རེད་དམ། I think རྒྱ་མི་མང་། བོད་པ་ལ་རྒྱ་མི་མང་ཅན་ག་ལེ་ག་ལེ་ང་ཚོ་བར་སྐོར་དེ་ས་ཆ་ཅིག་ད་བོད་པའི་ས་ཁུལ་དང་ད་འདི་དེ་བཞིན་མང་པོ་ཞེ་པོ་ཅིག་ད་དེ་དུས་ནས་དེ་ཆགས་ཚར་ཤག་ལགས་སོ། ཨ་ནི་ད་ཉེ་ཆར་བསམ་འཕེལ་ལགས་ཀྱིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་ཁང་ནང་ལོགས་ལ་ཡ་གཏམ་བཤད་ཀྱི་ལས་རིམ་ཅིག་ཏུ་གནང་སོང་། དེ་དུས་ང་བཅར་ཡས་ཀྱི་གོ་སྐབས་བྱུང་སོང་། དེ་དུས་བསམ་འཕེལ་ལགས་ཀྱིས་ད་དེང་སང་རྒྱ་ནག་འདི་ད་རྒྱལ་སྤྱིའི་ཁྲོད་ལ་ཡ་ད་ཤུགས་རྐྱེན་ཆེན་པོ་ཡོད་རྒྱུ་རྒྱལ་ཁབ་ཅིག་ད་ག་བ་ད་རྒྱལ་སྤྱིའི་ཁྲོད་ལ་རེད། རྒྱལ་ཚོགས་ནང་ལོགས་ལ་རེད། དེ་གའི་སྐོར་ལ་ཅིག་གསུངས་གནང་སོང་། དེ་བྱས་བྱེད་དུས་ད་དེང་སང་རྒྱ་ནག་གི་གནས་བབ་འདྲ་བོ་ཅིག་སྐོར་ལ་འདུག་བྱས་ནས་མར་གསུངས་ན་ག་འདྲ་འདྲ་བོ་ཞིག་གཟིགས་ཀྱི་འདུག་བསམ་འཕེལ་ལགས། ད་ང་རྒྱ་ནག་སྐོར་མཁས་པ་མཁས་མེད་དེ་ཡང་ང་ཚོ་བོད་པ་ཡིན་ཙང་དེ་དཔེ་གལ་ཆེན་པོ་འདུག་རྒྱ་ནག་སྐོར་ཤེས་ཡོད་དཔེ་དེ། ཟེར་དུས་ད་དེ་རིང་ཁ་སང་ད་ངས་བཤད་དགོས་མ་རེད། ད་འཛམ་བུ་གླིང་ནང་དཔལ་འབྱོར་ཐོག་ནས་ད་གཉིས་པ་ཟིན་ཟེར་བ་རེད། འཛམ་བུ་གླིང་འདི་སྤྱི་འཐུས་ག་རེ་བྱས་ནས་འདི་གལ་ཆེན་འདུག་ཟེར་ན། དཔལ་འབྱོར་འདི་ཨ་ནི་ཁོང་ཚོ་ཤུགས་ཆེར་འགྲོ་འདུག་ཨ་ནི་ད་ལྟ་ང་ཚོ་རྒྱལ་ཚོགས་ནང་ལ་ད་སྔ་མོ་ང་ཚོ་ད་ལོ་30 40སྐད་ཆ་བཤད་ན་ཁོང་ཚོ་ཞེ་དྲག་ཡོད་མ་རེད། འདི་ན་ཡོང་མ་རེད། ཁོ་རང་ཚོ་ཅིག་ཁོ་རང་ཚོ་ལྟ་བ་རོགས་ཅིག་གིས་དེ་རིང་ཁ་སང་དཔེ་མི་འདྲ་རེད། ད་ཁོང་ཚོ་དཔེ་ཕ་གིར་ཡོང་ནས་ད་ལྟ་UN ནང་ཆེད་དངུལ་ཕར་ཕུལ་ནས་དེ་གཉིས་པ་དེ་རེད། ཁོང་ཚོ་ད་པིས་ཀི་པིང་ལ། པིས་ཀི་པིང་ལ། གཉིས་པིང་གཉིས་པ་གསུམ་པ་དེ་General Resources ནང་གསུམ་པ་རེད། ཟེར་དུས་དེ་འདྲའི་ཕར་དཔལ་འབྱོར་དེ་བྱེད་དུས་ཡང་ཁོ་རང་ཅིག་ཡོད་དང་ཁོ་ཨིན་ཕུ་ལུ་ཨེན་སི་ཡོང་གི་རེད་དང་། ཟེར་དུས་ག་འདྲ་ག་འདྲ་དེ་ང་ཚོ་བོད་པ་བོད་པ་དེ་ཨ་ནི་སྐད་ཆ་བཤད་ཡ་ཨ་ནི་དེའི་སྐོར་ལ་ཅིག་ང་ཚོའི་ད་སྲིད་ཇུས་དང་དེ་ཚོ་ཞེ་དྲག་ཕར་ལེན་ཡ་ཁག་པོ་འདུག་ཨང་། ཁོང་ཚོ་ཕེབས་ཏེ་ཁོ་རང་ད་ཁོ་རང་ཚོ་མི་ག་ལེ་ག་ལེ་ཡོང་གི་རེད། ལས་ཚར་ཤག་མང་པོ་ཅིག་དེ་གཅིག་རེད། གཉིས་པ་དེ་འཛམ་བུ་གླིང་ནང་ལ་ཁྱེད་རང་གཟིགས་ན་ད་ལྟ་དེ་Belt and Road ཟེར་དེ་ཚོ་བྱེད་དུས་གཞུང་ད་སྲིད་དེ་ཝི་གར་དེ་ཚོ་ལ་ད་ལྟ་དེ་ག་སིར་བཞག་ཡོད་རེད། དངོས་གནས་འཛམ་བུ་གླིང་གི་ད་ཁོང་ཚོའི་ཕ་གིའི་སྤུན་ཀྱག་ཟེར་བ་ལ་ད་ཁ་ཆེའི་ལུང་པ་དེ་འདྲ་ཚིག་གཅིག་བཤད་ཀྱི་མི་འདུག་ག་རེ་བྱས་ཟེར་དུས། རྒྱ་མི་གྲངས་མ་ཁོང་ཚོ་པ་དེ་འགྲིག་བཞག་ཡོད་པས་ཡིན་ནོ། དེ་བྱེད་དུས་ནི་ཁོ་རང་ཚོ་ལུང་པ་ནང་ལ་གཅིག་གོ་ད་ཌི་སེན་ཊི་ཟེར་དང་དེ་མ། ད་གཞུང་དང་ལྟ་སྤྱོད་མི་མཐུན་མཁན་དེ་གས་མ། དེ་མ་ཟེར་བ་དེ་དྲག་གནོན་ད་བྱེད། ཕྱི་རྒྱལ་ལས་ཐར་ག་དེ་དེ་དང་དེ་བྱེད་དུས་ང་ཚོ་བོད་པ་དཔེ་དེ་དངོས་གནས་དེ་ཨིན་ཇི་ནང་ཟེར་ཀམ་པ་ལེ་སེན་ཊི་མ་བྱེད། ཕྱི་རྒྱལ་གཞུང་ནས་ཚོ་ད་དུང་གཅིག་ད་ལུང་པ་དེ་འདྲའི་མེ་སེ་ད་དེ་འདྲ་ཡིན་ན་དཔེ་དེ་ཨ་ལར་ཊི་གནང་། ཨ་ནི་ངས་ཟེར་གི་དེ་གི་མ་འདི་ང་ཚོ་སྤོ་ལགས་སྐབས་ཀྱི་མ་དེ་དམར་པོ་མ་རེད་ད། དེ་ཚོ་མི་འདྲ་རེད་ད་དེ་ཚོ། ལགས་ལགས་ལགས། སྔོན་མ་མའོ་ཙེ་ཏུང་གི་ད་རྒྱ་ནག་དེ་མ་རེད་ད། མའོ་ཀྲུའུ་ཞི་རྒྱ་ནག་དེ་མ་རེད། དེང་སང་ད་ཞི་ཅིན་ཕིང་རྒྱ་ནག་དེ་ཡང་ཟེར་ཁོ་དམ་དུ་དམ་རུ་ཕྱིན་པའི་བཟོ་སྦྱོར་གཅིག་བྱེད་དུས་གཅིག་བྱེད་ནས། དེ་དཔལ་འབྱོར་དང་དེའི་ཐོག་ནས་ཡང་དཔེ་ཁོང་ཚོ་དེ་ག་རེ་ཟ་ཞེ་པོ་ཅིག་དེ་ད་ཕི་རི་ཊེ་རེཌ་བྱས། ཨ་ནི་ཁོ་རང་ཚོ་དེ་དམག་མི་བཏང་དེའི་ཐོག་ནས་ཡང་དེ་བཏང་མི་འདུག་བ། དེ་ག་རེ་ཡོད་ཟེར་ན་གཞུང་ཁོང་ཚོའི་ད་གཞུང་གི་ད་དེ་ཞེ་པོ་ཅིག་འཇུས་བསྡད་ཡོད་ད་མི་ལ། ཨ་ནི་སོ་གཅིག་བྱེད་དུས་ཨོ་པན་ཟེར་རེད། གཅིག་ཨི་ཀོ་ནོ་མི་ཀ་ལི་ཨོ་པན་ཡིན་རྒྱུ། པོ་ལི་ཊི་ཀ་ལི་ཞེ་པོ་ཅིག་དམ་དམ་ཅན། སྔོན་མ་ལས་གནས་སྟངས་རྦད་སྡུག་རུ་འགྲོ་བའི་དེ་རུ་ཆགས་ད་གནས་སྟངས་ག་འདྲ་ཡིན་ད། ད་འདིར་དང་དེ་ཁོ་རང་ཚོ་དེ་སྐད་རྒྱ་མི་ཡིན་ན་ཁོ་རང་ཚོའི་ཨི་ཀུ་ཨེ་ཤན་དེ་འདིར་དང་། ང་ཚོས་པེ་ཤ་བཟོ་ཡ་ཨ་ནི་དེ་ག་རེ་ཟ་གོ་སྐབས་ཡོད། ཁྱེད་རང་ཚོ་ག་ཚད་བཟོས་ནས་ཁྱེད་རང་རྫིག་པོ་ཆགས་ན་དཔེ་ཡོད་རེད། ཆབ་སྲིད་ཐོག་ནས་ཨ་ནི་ཁྱེད་རང་ཚོ་དཔེ་དེ་ཁ་ཁུ་སིམ་པོ་ཅན་བསྡད་ཡ་རེད་ན། ད་རྒྱ་ནག་གི་གནོན་ཤུགས་སྤྲད་དེ་འདུག་ཟེར་ནས་སྤྱིར་བཏང་ནས་ཚོང་གི་ཡང་ད་དཔལ་འབྱོར་གྱི་ཐོག་ནས་རེད། ཡང་སྤྱིར་བཏང་ནས་རྒྱལ་ཁབ་ཀྱི་འགོ་ཁྲིད་ཡིན་ནའི་རེད། གོང་ས་མཆོག་མཉམ་དུ་མཇལ་མ་ཆོག་ད་སྲིད་སྐྱོང་མཉམ་དུ་མཇལ་མ་ཆོག་པ་ལབ་ཡ་གི་གནོན་ཤུགས་ཤུགས་ཆེན་པོ་ཅིག་སྤྲད་ཀྱི་འདུག་བ། ཡང་ཐ་ན་ད་འདྲའི་ལུང་པ་ཆུང་ཆུང་ཞིག་ནང་ལོགས་ལ་བོད་ཀྱི་མིང་འཁོད་རྒྱུ་གི་ད་གློག་བརྙན་ཅིག་ཡིན་ནའི་ཡང་འདི་ལ་དམ་དྲག་བྱེད་ཡ་དང་ད་ཕྱོགས་ཚང་མ་ནས་བྱེད་དུས་ག་ལ་ད་ད་ལྟ་བསམ་འཕེལ་ལགས་འདྲ་བོ་ཡིན་ན་རྒྱལ་ཚོགས་ཀྱི་ཕྱག་ལས་གནང་བོད་རིགས་ཅིག་བྱས་བྱེད་དུས་ཡང་བསམ་འཕེལ་ལགས་ཀྱིས་ད་རྒྱལ་ཁབ་ག་བ་ག་སར་འདུག་ཕྱག་ལས་གནང་དུས་ག་ལ་ད་ལྟ་རྒྱ་ནག་གིས་གནོན་ཤུགས་སྤྲད་པ་དེ་འདྲ་ཉམས་མྱོང་བྱུང་ཡོད་ན། ང་རང་ཚོ་དེ་ཊེག་ནི་ཀལ་ལས་ཀ་བྱེད་ནས་མི་རེད། ཡིན་ཙང་དེ་ང་ཚོ་ཆབ་སྲིད་ནང་ཡོད་མ་རེད་དང་། དེ་དུས་ཌི་རེག་ལི་ད་དེ་འདྲའི་གལ་བྱུང་མ་སོང་སྟེ། ཅིག་ཡོད་དང་ང་ཚོ་ད་ས་ཆ་ཅིག་དེ་དེའི་སྐོར་སྐད་ཆ་བཤད་ཐུབ་ཡ་ཅིག་དེ་ད་ཨ་ནི་འདི་དཔེ་ཆུང་ཆུང་ཆུང་འགྲོ་འདུག་ཨ། མི་ཕི་ནས་མི་ད་འཛོམས་འཛོམས་ཡང་ལུང་པ་ཁ་ཤས་མི་ཨོ་བོད་པ་ཡིན་པས་ང་ཚོ་དཔེ་ཤེས་ཀྱི་ཡོད། ད་ཁྱེད་རང་ཚོ་ག་རེ་བྱུང་འདུག་ཟེར། འཛོམས་འཛོམས་གཞུང་ཞབས་དེ་ཚོས་ཞིག་ཟེར་གི་ད་ཡང་དེ་གཞན་པ་ཟེར་ཐུབ་མི་འདུག་ཨ། དེ་ཁོང་ཚོ་ཞེད་སྣང་འདྲ་བོ་ཞིག་བསྡད་ཡོད་རེད་དེ། ད་ཁོ་རང་ཚོ་ཨོཕ་ད་རེ་ཀོཌ་ལས་དེ་ཕྱིན་ནས་དེ་མ་གཞི་གསུང་ཐུབ་ཡ་གི་ནུས་པ་ཡོད་མ་རེད་བ། དེ་རེད་དེ་རེད་དེ་རེད། ཨ་ནི་གཞན་པ་དེ་འདིར་དང་དེར་གི་རྒྱ་མིའི་ཤུགས་དེ་ཡང་དཔལ་འབྱོར་གཅིག་པོ་མ་རེད་ན་ཁོ་རང་ཚོའི་ད་ཁོ་རང་ཚོའི་དེ་རིག་གཞུང་དེ་ཨ་ནི་ཁོ་རང་ཚོའི་ད་དེ་ག་རེ་ཟེར་རེད། ཧིན་དི་ནང་ལ་སཾ་སྐྲྀ་ཏི་ཟེར་གི་རེད་ན་དེ་རྦད་དེ་ཤུགས་ད་ཚེ་ང་ཚོ་རྒྱ་མིའི་སི་ཝི་ལའི་ཟེ་ཤན་ཡིན་ཟེར་ཅན། ད་ལྟ་དེ་ཀོན་ཧྥུ་ཤི་ཡས་ཨིན་སི་ཊི་ཊུཊ་ཟེར་དེ་ཚོ་ག་ས་ག་ལ་བཙུགས་སོང་ང་། དེ་འདྲ་བྱེད་དུས་དངུལ་གཅིག་པོ་སྐད་ཆ་མ་རེད་ད། དེ་ཁོ་རང་ཚོ་ད་རིག་གཞུང་དང་དེ་ཚོ་རྦད་དེ་ཞེ་པོ་ཅིག་ང་རང་ཚོའི་ལམ་ཁ་ཅིག་བཟོས་ཡོད། དེ་ཅའི་ནིས་རོཌ་ཟེར་དེ་རྦད་དེ་ད་དེ་རྦད་དེ་ལུང་པ་ད་དུང་ཁོ་ཚོ་དེ་ཟེར་བ་རེད། ང་ཚོ་ད་ལྟ་དམངས་གཙོ་ཅིག་དང་ང་རང་ཚོ་ལམ་ཁ་འདི་ལུང་པ་མང་པོ་འདི་དཔེ་བསྟན་འདི་ཁོ་ཚུར་གླེང་གི་རེད། དེ་འདྲ་ཡོད་རེད་དེ་རེད། ལགས་སེ། ད་སྤྱིར་བཏང་ནས་ད་ལྟ་ད་རྒྱ་ནག་གི་གནོན་ཤུགས་ཆེན་པོ་ག་ཚོད་ཆགས་ཡོད་མེད་འདི་སྐོར་ལ་གསུངས་སོང་སྟེ། ད་ད་ལྟ་ཀོན་ཧྥུ་ཤི་ཡས་ཨིན་སི་ཊི་ཊུཊ་གསུངས་སོང་བ་ལ། ད་ད་འདས་པའི་ལོ་མང་པོ་ནང་ལ་ང་ཚོ་གསར་འགྱུར་མང་པོ་ཅིག་ཐོན་ཡོད་རེད། ཀོན་ཧྥུ་ཤི་ཡས་ཨིན་སི་ཊི་ཊུཊ་ལབ་ནས་ད་ལྟ་འདི་རྒྱ་ནག་གི་ཁུང་ཙི་སློབ་གཉེར་ཁང་ལབ་ཡ་དེ་རྒྱལ་ཁབ་ག་བ་ག་ས་ལ་ཡང་སྒོ་རྒྱག་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་འདུག་བ་ལ། རེད་རེད། ད་ད་རྒྱ་ནག་གི་ཤུགས་རྐྱེན་འདི་ལ་ཡང་ཡར་གདོང་ལེན་བྱེད་མཁན་ཅིག་ཡོང་གི་ཡོད་ན། ཡོད་རེད་ཡོད་རེད། ག་ལེ་ག་ལེ། དེ་བྱེད་དུས་ཡང་བོད་ང་ཚོ་ག་པར་བསྡད་ནས་དེ་བོད་པ་ག་པར་བསྡད་ནས་དེའི་ཐོག་ནས་ཡང་ལྟ་དགོས་འདུག་ཨ། ད་ད་ལྟ་Belt and Road ཟེར་དེ་ཚོ་ད་ད་སྲིད་དེ་ལུང་པ་ཁ་ཤས་ལ་ད་ཡིན་རྒྱུ་འདིར་དང་ང་ཚོ་ཚོང་རྒྱབ་གང་རྒྱག་ཚོང་རྒྱབ་ཨ་ནི་གང་ག་ཕན་ཐོགས་ཡོད་རེད། དེ་ལང་ཨ་ནི་དེ་ཚོང་ལམ་ཁ་ཡི་དེ་ནས་ད་རོཌ་ཟེར་ད་བེལ་ཟེར་ནས་དེ་ང་ཚོས་རྒྱ་མིས་བཟོ་དགོས་ཟེར་ན་ད། དེའི་སྒང་ལ་ད་ཚོང་རྒྱག་དུས་ཡང་དེ་དཔལ་འབྱོར་དགོས་དང་། ལོན་དགོས་དང་། ཨ་དེ་ལུང་པ་སྐྱོ་བ་དེ་ཚོ་ལ་ཨ་ག་གེ་ཅིག་མ་ང་ཚོས་ད་ལོན་ང་ཚོས་ལེན་རོགས་བྱེད། གཞུག་གུ་ཁོ་ལོན་དེ་ཕར་བུ་ལོན་དེ་ཞེ་པོ་དེ་ཆགས། ཁོ་བུ་ལོན་སྟེར་མ་ཐུབ་བྱས་ཡང་དེའི་དཀའ་ངལ་བྱུང་ཡོང་གི་འདུག་ཨ། དེ་བྱེད་དུས་ཨ་ནི་མི་མང་གི་ག་རེ་ཟ། ཁོ་རང་ཚོ་ཡང་ཅིག་བསམ་བློ་བཏང་སྟངས་ཏོག་ཙམ་ག་ལེ་ག་ལེ་མི་འདྲ་འགྲོ་བྱུང་གི་འདུག་ལགས་ལགས། ད་ལོ་འགྲོ་བཞིན་ན་རྒྱལ་ཁབ་ཁ་ཤས་ཀྱིས་དེ་ནས་མར་ཕྱིར་འཐེན་གནང་པའི་གནས་ཚུལ་བཅས་ཐོན་སོང་བ་རེད། ཕྱིར་འཐེན་བྱེད་ཀྱི་རེད། ག་ལེ་ག་ལེ་ཁ་ཤས་ཡོད་རེད། རེད་རེད། ཡོང་གི་རེད། ཡོང་གི་རེད། ད་གཞན་པ་ཁས་མ་ད་ང་ཚོ་མི་འབོར་བར་གང་ལ་ཡོད་མ་རེད་དེ། ང་རང་ཚོ་དེ་ཁོ་ཁ་གཏད་བཅག་དེ་ང་རང་འདུག་སེ་ལྟ་དུས་idea base ད་ལྟ་བར་དུ་ད་སྐུ་མདུན་གྱིས་ཞེ་པོ་ཅིག་གནང་ནས། ང་ཚོ་འཛམ་གླིང་གི་global recognition ཞེ་པོ་ཅིག་ཡོད་རེད། Brand name དེ། Brand name དེ་ག་རེ་ཟེར་རེད། Buddhism དང་འདི་འདྲ་རེད་དང་། ད་འདི་ནང་ད་ང་ཚོ་འདི་link to ག་ཚ་ད་ང་ཚོ་issue ཟིན་ཚོ་ཡོད་རེད་དང་། དེ་ཚོ་ཏོག་ཙམ་ཅིག་not fully ང་ཚོ་ཡག་པོ་ཅིག་I think བྱུང་མ་སོང་། ང་རང་ཚོ་གི་འདི་བེད་སྤྱོད་བཏང་ཐུབ་རོགས་འདི་གས་འདི་གསུང་རེད། འདི་ངས་ལ་ཡོང་བེད་སྤྱོད་བཏང་ཐུབ་མ་གཏམ་བཤད་གནང་འདི་འདི་ག་རེ་ཟེར་བ་ཟེར་ན་ད་ང་རང་ཚོ་སྤྱི་ཚོགས་ནང་ལ་ཡང་ཡོད་དང་མི་ཁ་ཤས་ཀྱིས་ད་ དེ་མང་ཆེ་ད་དེ་དབུ་མའི་ལམ་ཡང་ཁ་ཤས་ཀྱིས་མ་རེད་མ་རེད་རང་བཙན་ཟེར་དེ་ཚོ་ཡོད་རེད། ད་ངས་ཁྱེད་ཀོན་ཊྲ་ཌིག་ཤན་མཐོང་མི་འདུག་དེ་འདུག་ཟེར་དུས་ད་ང་ཚོ་དེ་ད་དེ་བཟོས་ཚར་ཡོད་རེད། དེ་ཕར་ཕར་བྱས་ཚོ་སྔོན་ལ་ང་རང་ཚོ་ནང་ཁུལ་ཞེ་པོ་ཅིག་དེ་ཡོད་རེད། ག་རེ་ཟེར་འཁྲུག་བསྡད་ཡོད་རེད། ད་འགྲེལ་བཤད་སི་དཔེ་རེད། བསམ་བློའི་སྐད་ཆ་འགྲེལ་བཤད་དེ་ཚོ་དཔེ་རེད་དེ། འགྲེལ་བཤད་ཀྱི་ང་ག་ས་ཁོ་བྱེད་དགོས་ཡ་རབས་དེ་འདྲས་དེ་བཀའ་དུས་དེ་ཡང་ཁག་པོ་འདུག་ཨ། ལགས་སེ། ད་སྤྱིར་བཏང་ནས་སྔོན་མ་ཕྱི་ལོ་1950འི་ལོ་ལ་ཡ་རྒྱལ་ཚོགས་ནང་ལོགས་ལ་བོད་དོན་དང་འབྲེལ་བའི་གི་གྲོས་ཆོད་ཅིག་བཏོན་གནང་སྟེ། སྐབས་དེ་དུས་སྐབས་ལ་གྲོས་ཆོད་དེ་ད་མ་གཏན་འབེབས་གནང་མི་འདུག་ཨ། འདི་གཞུག་ལ་ཡ་59འི་ལོ་ལ་རེད། 61རེད། 65བྱས་བྱས་ནས་རྒྱལ་ཚོགས་ནང་ལོགས་ལ་ཡ་བོད་དོན་དང་འབྲེལ་བའི་གི་གྲོས་ཆོད་ཐེངས་གསུམ་བཞག་གནང་འདུག་ཨ་ལ། འདི་གཞུག་ལ་ད་ལོ་ལྟར་རེ་བཞིན་ད་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་རེད། ད་ག་ནང་བཞིན་ད་ལྟ་UPR་ལ་རྒྱ་ནག་གི་དུས་བཀག་བསྐྱར་ཞིབ་དང་དེ་གའི་སྐབས་སུ་ད་རྒྱ་ནག་ལ་ཡ་བཀར་ནས་ད་དེ་འདྲས་ཅིག་བྱེད་དགོས་རེད། བོད་ནང་ལོགས་གནས་སྟངས་ཡར་རྒྱས་གཏང་དགོས་རེད། བོད་ནང་ལོགས་ལ་ཡ་དམིགས་བསལ་སྐུ་ཚབ་གཏང་དགོས་རེད། དེ་འདྲས་ལབ་ནས་ད་མང་པོ་ཅིག་ད་རྒྱ་ནག་ལ་ཡ་གནོན་ཤུགས་སྤྲད་པ་ཡིན་ནའི་རེད། འབོད་སྐུལ་ཡིན་ནའི་རེད། བྱས་བསྡད་ཡོད་རེད། ཡིན་ནའི་རྒྱ་ནག་གིས་ད་ལྟ་བར་དུ་ད་དེ་གའི་ཚང་མ་ལ་ད་ང་ཚོ་ཡ་མེད་འགྲོ་ཞིག་ལབ་དགོས་རེད། དེ་གའི་ཚང་མ་བཏང་བཞག་དུས་སྐབས་ལ་ད་འདི་གི་ད་སྤྱིར་བཏང་ནས་ད་རྒྱལ་ཚོགས་ནང་ལོགས་ལ་ཡ་གྲོས་ཆོད་བཞག་པ་དང་ཅིག་འབོད་སྐུལ་བཏོན་པ་དེ་ཚོ་ལ་ཡ་ནུས་པ་འདྲ་བོ་ག་ཚོད་ཅིག་ཡོད་རེད། རྒྱལ་ཚོགས་ཟེར་དེ་ད་གཅིག་དེ་ཆབ་སྲིད་བྱས། General Assembly་དང་Security Council་ཕ་གིར་ད་ཆབ་སྲིད་བྱས། ཨ་ནི་agency་ལ་ང་ཚོ་དེ་technical་བྱས། ངས་ག་རེ་ཟེར་དགོས་རེད། ཆབ་སྲིད་ཕ་གིའི་ནང་ང་ཚོ་ད་ལྟ་ཚུད་མ་ཐུབ་ནས། དེ་ནས་ཚུར་ད་འཕྲོད་སྟངས་ཡིན་ནའི་རེད། དེ་འདྲའི་issue་ཐོག་ནས་ཡང་ཕར་རྒྱ་མི་ལ་ད་ཁོང་ཚོས་ག་རེ་ཟེར་UN་གི་ད་ལྟ་treaty convention་ཅིག་ལ་མང་པོ་ཅིག་ཁོང་ཚོ་ཡོད་དེ་ཡོད་ནང་ད་sign་བརྒྱབ་ནས་ཁོང་ཚོ་སླེབས་བསྡད་ཡོད་ད། ནང་ནང་དེ་འདྲའི་ནང་ལ་ཨ་ནི་ཁོང་ཚོ་ཏོག་ཙམ་ཕར་དེ་ག་ཚོད་རེད། ད་criticism་ཟེར་བ་དེ་བྱས་ས་ཆ་འདུག་ཨ། ལའོ་ལའོ། དེ་UN་ག་རེ་ཟེར་ན་ད་UN་ནང་ཕ་གིའི་བཞུགས་གནས་དེ་ཚོ་གང་ག་གཞུང་རེད་ད། ལའོ། སོ་ང་ཚོ་ད་ད་ལྟ་ཕྱི་ལོགས་ནས་ད་ང་ཚོ་status་ཡོད་མ་རེད་ད། གཞུང་གི་status་མེད་ཙང་ཨ་ནི་ད་ལྟ་observer་གི་དེ་འདྲའི་རབ་བྱོས་ད་ལྟ་དེ་ད་Palestinian་ཚོ་ཟེར་ན་ཁོང་ཚོ་ད་ལྟ་ཞེ་དྲག་ཅིག་སླེབས་བསྡད་ཡོད། ཁོ་རང་ཚོ་status་རབ་ཁོ་རང་ཚོ་དེ་ཁོ་རང་ཚོ་རོགས་བྱས་ནས་ཡང་ལུང་པ་མང་པོ་ཞེ་པོ་ཅིག་ཡོད་རེད་ད། དང་། ཁོ་རང་ཚོ་རོགས་བྱས་ནས་ལུང་པ་མང་པོ་ཞེ་པོ་ཅིག་དེ་འདྲའི་ཆགས་ནས་ཁོ་ཚོ་ད་ལྟ་ཁོ་ཚོ་ད་ག་རེ་ཟེར་ཁོ་རང་ཚོ་མི་ཕ་གིའི་UN་གི་agency་ཅིག་ཡོད་ཁོ་ཚོ་ད་ལྟ། ང་ཚོ་བོད་པ་དེ་འདྲ་ཡོད་མ་རེད། UN་ད་ང་ཚོ་ད་བར་གང་ཅི་ལ་ཡོད་མ་རེད་ད། ལའོ་ལའོ། UN Relief and Works Agency་ཟེར་ཅིག་ཡོད་དུས་ད་ལྟ་ཟེར་དུས་ད་འདིར་ད་ད་ག་འདྲ་ཟེར་བ་རེད། calibration་ག་པར་དེ་ཕན་ཐོགས་ཀྱི་འདུག་ག་འདྲ་ག་པར་traction་རེད། ཨ་ནི་ཕ་གིར་ཏོག་ཙམ་ཅིག་ལའོ། ཅི་ད་ན་ད་འདི་ངས་ལ་བསམ་པ་ལ་གསུངས་སོང་། ད་ལྟ་རྒྱལ་ཚོགས་ལ་ཡ་ད་ལྟ་civil society་ལ་ནི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་དེ་བརྒྱུད་ནས་དེ་ད་ལྟ་བར་དུ་ད་ལོ་མང་པོ་ཅིག་ནས་ད་ལྟ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་རེད། འགྲོ་བ་མིའི་ཐོབ་ཐང་གི་འདི་རེད། ད་ལྟ་Free Tibet་དང་ང་རང་ཚོ་ཕ་གི་ལ་ཡ་ད་ལྟ་Tibet Advocacy Coalition་ལ་ནི་དེ་འདྲས་ཅིག་བཙུགས་གནང་འདུག་བ་ལ། ང་རང་ཚོ་རྒྱལ་ཚོགས་ནང་ལ་ཆེ་དེ་གས་ཀྱི་ད་ཅིག་ཕ་གི་ལ་ཁོ་རང་ཚོ་ལོ་ལྟར་རེ་བཞིན་ད་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ག་དུས་ཚོགས་ན་གས་འདི་ཟུར་དེ་ལ་ཁོ་རང་ཚོ་ཕྱག་ལས་གནང་བྱས་ནས་རྒྱ་ནག་ལ་ཡ་ཅིག་རྒྱལ་ཁབ་ཀྱི་སྐུ་ཚབ་དེ་གས་བརྒྱུད་ནས་ཅིག་གནང་གི་ཡོད་རེད་དེ། འདི་གི་ནུས་པ་འདྲ་བོ་ཅིག་ག་དུས་ག་ཚོད་འདྲ་བོ་ཐོན་པ་ཟེར་གྱི་འདུག་བསམ་པའི་ལ་ཡིན། ཁོ་རང་ཚོ་ཕྱག་ལས་གནང་དེ་ངས་ད་ག་བྱས་ཙང་འགན་དེ་ཟེར་ཡ་གང་ཡང་མི་འདུག་དེ་ད་ང་རང་ཅིག་principle་རབ་ཐོག་ནས་བྱས་ན་ཨོ་རྒྱ་མིས་ང་ཚོ་སྡུག་གི་གཏོང་གི་ཟེར་དེ་general statement་རེད། ནའོ་ནའོ། ད་འདི་ཡིན་པས་ཁོ། ད་འདི་ཐོག་ག་རེ་བྱ་དགོས་རེད་ཟེར་གྱི་ཡོད་རེད། ད་ང་ཚོ་སྔ་མོ་དེ་ཐེངས་ཁ་ཤས་ནང་ཡག་བྱུང་འདུག་མི་གསུམ་རྒྱ་མི་འཇུས་ནས་མིང་དེ་ཚོ་བཏང་ན་ཉི་མ་དེ་འདྲས་དེ་འདྲ་བྱུང་ཤག་དེ་འདྲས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 ་བྱས་བཙོན་ཁང་དེ་འདྲས་བཏང་སོང་། དེ་འདི་དེ་འདྲས་དེ་བྱེད་དུས་ཨ་ནི་ཁོ་ར་ཅིག་ཡོང་དང་follow up་དང་དེ་ཚོ་བྱེད་ཐུབ་འདུག་ཨ། ནའོ་ནའོ། ཡང་ཁོ་རང་ཚོ་གཞུང་ཐོག་ནས་ཡིན་ནའི་ཡང་འདི་civil society་ཐོག་ནས་ཡིན་ནའི། འདི་ང་ཚོས་ཏོག་ཙམ་ཅིག་མང་བྱེད་དགོས་ཀྱི། ལགས་འདི་ཐོག་འདི་ཨ་ལས་གནད་དོན་ག་རེ་བསླངས་པ་ཡིན་ནའི་འདི་དང་འབྲེལ་བ་ཡོད་རྒྱུ་གི། རེད་རེད། ད་མི་འབྲེལ་བ་ཡོད་ཀྱི། ཨ་ནི་གང་ཟག་གི་མིང་བཏོན་པ་ཨ་ནི་དང་འདྲ་ལ། འདི་ག་ཚོད་ད་ཨིན་ཇི་སྐད་ནང་detail་ཟེར་ན། ནའོ། ཞིབ་ཕྲ་གནས་ཚུལ་ཚང་མ་དེ་ཤེས་རེད། འདི་དཔེ་དཔེ་དཔེ་གལ་ཆེན་པོ་འདུག་ལགས་སོ། ད་ག་པ་ག་ཅིག་ཨོ་ང་ཚོ་ཐབས་ཤེས་you know་ང་ཚོ་oppress་བྱེད་ཀྱི་ཟེར་དེ་general statement། ལའོ་ལའོ། ཨ་ནི་མི་ཟེར་ཨོ་ཁེ། ཨ་ནི་ཁྱེད་རང་ཚོ་སྡུག་བཏང་ཤག་ཟེར། དེ་འདྲས་དེ་འདྲས་དེ་འདྲས་ཨ་ནི་མི་དེ་འདྲས་ལ་ཨ་ནི་དེ་ལ་ཨ་ནི་དེ་འདྲས་བྱུང་སོང་ཟེར་གྱི་ཡོད་དང་། དེ་ཞེ་དྲག་ཤུགས་ཆེ། ང་རང་འདུག་ཟེར་དུས་ཟེར་དུས་ང་རང་ཚོ་དེ་research་ད་དེ་འདྲས་གནང་གི་ཡོད་རེད་དེ། ད་དེ་ཏོག་ཙམ་ཅིག་ཤུགས་ཆེར་ཅིག་ ལའོ་ལའོ། ད་ན་ཨ་ནི་དེ་གས་ད་ལྟ་བར་དུ་ད་ང་རང་ཚོ་བོད་གཞུང་གི་ངོས་ནས་ཀྱི་གནང་བ་འདྲ་ཅིག་འདུག་ཨ་ནི་ཡང་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཁོ་རང་ཚོ་གིས་ཤུགས་ཆེན་པོ་གནང་གི་འདུག་ཨ་ལ། གནང་གི་འདུག་ད་ཡིན་ནའི་དེ་གས་ཚང་མ་ལ་རྒྱ་ནག་གཞུང་གིས་ཚུར་ད་ལྟ་ ད་འདི་བྱེད་སྟངས་ཅིག་ཡོད་རེད་བ། འདི་རྦད་ཡ་མེད་རང་བཏང་པའི་བྱེད་དུས་ག་ལ་ད་རྒྱལ་ཚོགས་ནང་ལོགས་ལ་གྲོས་ཆོད་དེ་འདྲ་ཞིག་བཏོན། རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་ནས་རྒྱ་ནག་ལ་ཡ་འབོད་སྐུལ་དེ་འདྲ་ཞུས་ན་འདི་ལ་དང་ལེན་མ་བྱས་པ་ཡིན་ན་རྒྱ་ནག་ལ་ཡ་ངོས་ལེན་འདྲ་བོ་དེ་འདྲ་གང་ཡང་ཡོད་རེད་པས། ད་འདིའི་ཀོན་སི་ཀུན་སི་ལབ་ར། ཀོན་སི་ཀུན་སི་ཟེར་ན་ད་ང་ཚོ་ག་རེ་དགོས་རེད་ཟེར་ན་ཕ་གིར་ཡོད་པའི་ད་དེ་གནས་ཚུལ་དེ་ལ་ཏོག་ཙམ་མ་ད་ག་རེ་ཟེར་རེད། སོ་ལུ་ཤན་མེད་ནའི་ཁོ་ར་ཏོག་ཙམ་མ་སེ་ཊལ་ཌའུན་བྱས་ཅིག་ནང་དེར་གི་ལུང་པ་ང་ཚོ་ད་འཛམ་གླིང་ཟེར་ན་ལུང་པ་ཆེན་པོ་ཆེན་པོ་དེ་འདྲས་བྱེད་དུས་ཡང་ཁོ་རང་ཚོ་ཆེ་དྲགས་ནས་ཡང་ཕར་ཅིག་ཟེར་ཡ་མེད་པ་དེ་འདྲས་ཆགས་ཀྱི་འདུག་སྟེ། ཁྲིམས་ཐོག་ནས་ཡང་དཔེ་གལ་ཆེན་པོ་རེད། དེ་ཚོ་སྲུང་དགོས་ཀྱི་ང་ཚོས་ལབ་དགོས་ཀྱི་འདུག་ལའོ་ལའོ། ལུང་པ་ཆུང་ཆུང་ནས་ཆེན་པོ་ནས་ཁྲིམས་འདི་ཁྲིམས་རེད་དང་། ལའོ་ལའོ། འདི་ང་ཚོས་ཚུར་ག་རེ་ཟེར་ར་གླེང་དགོས་ཀྱི་འདུག་ལའོ་ལའོ། འདུག་སེ་ང་རང་ཅིག་ཨོབ་ཛར་ཝེ་ཤན་ཡིན། བསམ་འཆར་གང་ཡང་མེད། ད་ང་རང་ང་ཚོ་གང་ག་ད་ཕ་གིའི་མང་ན་གནས་ཚུལ་མང་པོ་གནང་གི་ཡོད་རེད་དེ། འདི་ཐུགས་ཞིབ་གཟིགས་དགོས་འདུག་ཨ་ནི་ད་བོད་པ་ཁེ་ན་ཌ་ཡོད་རེད། ད་ལྟ་སུའི་ཙར་ལན་མང་པོ་ཞིག་བཞུགས་ཡོད་རེད། དེ་ལྟར་མི་ད་ག་བཞུགས་ནས་ད་ལུང་པའི་འགྲོ་སྟངས་དང་སྐད་རིགས་དང་གང་ག་ཁལ་ཅར་རིག་གཞུང་གང་ག་དཔེ་དེ་ལྷ་ཏག་ཏག་ཡོད་ཙང་ད་ཁོང་ཚོས་ག་ལེ་ག་ལེ་ཕི་ནས་ད་ང་ཚོ་ཁེ་ན་ཌ་ལ་དེ་ང་ཚོ་ཁེ་ན་ཌ་ཕ་གིར་ཕར་ད་ང་རང་ཚོ་པར་ལི་མེན་འགྲོ་དུས་གཅིག་བྱེད་དུས་ང་རང་ཚོ་ད་སི་ཊི་ཛན་ཅན་འགྲོ་གི་ཡོད་རེད། ད་ང་རང་ཚོ་ཕ་གིར་ང་ཚོ་ཕ་གིར་ཁོང་ཚོ་དེ་ག་རེ་ཟེར་དགོས་རེད། ཅིག་སྒེར་ལོང་ག་འགྲོ་གི་ཡོད་མ་རེད། ད་ང་ཚོའི་དེ་ཐོབ་ཐང་རེད། རའིཊ་སི་དེའི་ཐོག་ནས་འདི་གལ་ཆེན་པོ་ཞེ་དྲག་འདུག་ཨ་ལས་འོང་འདི་ཡ་བསམ་འཕེལ་ལགས་ཁ་སང་ཅིག་གསུངས་གནང་སོང་བ། ད་ཕྱི་རྒྱལ་རྒྱལ་ཁབ་ཁག་ལ་ཡོད་པའི་གི་ད་ང་རང་ཚོ་བོད་རིགས་འདི་གས་ཀྱི་སོ་སོའི་མི་སེར་གྱི་ཐོབ་ཐང་ཐོག་ནས་ཡང་བོད་ཀྱི་གནད་དོན་ཐོག་ལ་ཕྱག་ལས་གནང་ཐུབ་ཡས་ཅིག་དེ་འདྲས་ཅིག་ཡོད་རེད་གསུངས་ད། མི་སེར་ཐོག་ནས་ཡང་ག་རེ་ཟེར་དགོས་རེད། ད་སྲིད་ང་རང་ཚོ་ག་རེ་དགོས་རེད། ང་ཚོ་དགོས་པ་དེ་ང་ཚོ་ལུང་པ་དེ་ཁེ་ན་ཌ་དེ་ཡོད་ནས་ཁོའི་རིག་གཞུང་། It's not against the value system ཅིག་ཡོད་དང་། དེ་ང་ཚོས་དགོས་ཡ་དེ་human rights, dignity དེ་ཚོ་དཔེ་ཡུ་ནི་ཝར་སལ་རེད་དང་། སོ་ཡིན་རྒྱུ་ད་དུང་ཕ་གིའི་ག་རེ་ཟ། ང་ཚོ་ད་ལི་བྷར་ལ་ཌི་མོ་ཀ་ར་སི་ཟེར་བ་རེད། དེ་ག་དེ་ཚོས་ད་འདི་ག་རེ་ཟ་འདི་ཝེ་ལུ་དེ་ཚོ་ཡིན། ཁོ་རང་ཚོ་ཡིན་ཟེར་བ་རེད་དང་། སོ་དུས་ང་ཚོས་ཅིག་ཁོ་རང་we're not asking something against the value of Canada or interest རེད་དང་། འདི་གལ་ཆེན་པོ་འདུག་ལགས་སོ། ལགས་སོ། ཨ་ནི་ད་དེ་སྔོན་ལ་བསམ་འཕེལ་ལགས་ད་ལྟ་རྒྱལ་ཚོགས་ནང་ལོགས་ལ་ཕྱག་ལས་གནང་བའི་སྐབས་སུ་སྤྱིར་བཏང་ནས་རྒྱལ་ཚོགས་ཀྱི་ལས་བྱེད་རང་གི་ངོ་བོའི་ཐོག་ནས་དེ་ཆབ་སྲིད་དང་ཨེ་འདྲའི་ཐོག་ལ་ད་ཕྱག་ལས་སྤྱིར་བཏང་ནས་སོ་སོ་གི་བསམ་ཚུལ་ཡོད་པ་ཡིན་ནའི་གི་མར་སྟོན་ཆོག་ཡ་ད་དེ་འདྲའི་སྒྲིག་གཞི་དང་ཐོག་ནས་ཡོང་གི་ཡོད་མ་རེད་བ་ལ། ད་ཕལ་ཆེར་2012བར་དུ་འདུག་ཕྱག་ལས་གནང་དེ་གཞུག་ལ་མར་ད་རྒན་ཡོལ་ཕེབས་ཚར་ནས་ད་སོ་སོ་ག་རེ་གནང་བ་ཡིན་ནའི་བྱས་བྱས་ཏེ་དེ་གཞུག་ནས་བསམ་འཕེལ་ལགས་ཀྱི་ངོས་ནས་ཡང་ང་རང་ཚོ་གི་བོད་དོན་དང་འབྲེལ་བའི་གི་ད་ཅིག་ཕྱག་ལས་རེད་ག་རེ་ག་རེ་གནང་ཡ་གོ་སྐབས་བྱུང་ཡིན་ན་ལ། ད་ད་ལྟ་ག་ལེ་ག་ལེ་ག་རེ་ཟེར་བ་ད་ང་དེ་ཁེ་ན་ཌ་ལ་ད་ལྟ་དེ་Canada Tibet Committee ཟེར་ཆོག་དེ་ནང་བྱས། ཨ་ནི་ང་ད་ཚགས་པར་དེ་ཡིན་ནའི་ཡང་འདུག་སེ་ཨིན་ཊར་བིའུ་ཡིན་ནའི་ཡང་ཕ་གིའི་ག་རེ་ཐོག་ནས་ད་ང་དེ་ག་རེ་ཟེར་ཆབ་སྲིད་ཐོག་ནས་པར་ཊི་སི་པེ་ཊི་བྱེད་ཀྱི་ཡོད། ང་རང་ཐུག་ཐུག་ལགས་སོ། བསམ་འཕེལ་ལགས་འདྲ་ཆ་བཞག་ན་ད་ལྟ་རྒྱལ་ཚོགས་ནས་མར་འདུག་རྒན་ཡོལ་ཐོན་པའི་གཞུག་ལ་ཡ་ད་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་སློབ་སྟོན་ཚོགས་ཆུང་ནང་ལོགས་ལ་ཡ་ཚོགས་མི་གི་འགན་འཁུར་གྱི་འདུག་བཞེས་གནང་བྱས་ནས་ད་ལྟ་ཤེས་རིག་ལས་ཁུངས་མཉམ་དུ་འདུག་ཕྱག་ལས་གནང་མི་གནང་བཞིན་པ་རེད་བ་ལ། དེ་བྱས་བྱས་ཏེ་བསམ་འཕེལ་ལགས་ཀྱིས་ད་ལྟ་བཙན་བྱོལ་ནང་གི་བོད་པའི་སློབ་གྲྭ་ཁག་མང་པོ་ཅིག་ལ་ཡ་འདུག་སྐོར་སྐྱོད་གནང་བྱས་ནས་ཅིག་གནས་སྟངས་ག་འདྲ་ཡོད་མེད་གཟིགས་ཞིབ་གནང་ཡས་ཀྱི་འདྲ་ཅིག་བྱུང་རེད་གསུང་གི་འདུག་ད་འདི་ག་ཚང་མ་འདུག་ད་བཙན་བྱོལ་ནང་ལོགས་ལ་ང་རང་ཚོ་ཤེས་ཡོན་གྱི་གནས་སྟངས་འདྲ་བོ་དེ་མར་འདུག་སྡོམ་འདྲ་བོ་ཞིག་བརྒྱབ་པ་ཡིན་ན་ག་འདྲ་འདྲ་བོ་ཞིག་གཟིགས་སོང་ལ། ང་ཚོ་སྔ་མོའི་རྩིས་བྱས་ན། ད་ང་སྤུ་གུ་ཆུང་ཆུང་སྒང་ཡང་བོད་པའི་སློབ་གྲྭ་དེ་མ་སུ་རི་ཅིག་ད་ང་དེ་ང་རང་ཏོག་ཙམ་འཛིན་གྲྭ་ཕྱིན་མྱོང་སྟེ། དེ་དུས་གནས་ཚུལ་དང་དེ་རིང་གནས་ཚུལ་ཁྱོན་པ་ཞེ་པོ་ག་རེ་ཟེར་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། ཟེར་དུས་ད་ང་ཚོའི་སློབ་གྲྭ་ནང་ད་རེས་འགྲོ་དུས་ཀམ་པུ་ཊར་དེ་འདྲས་གཟིགས་ཀྱི་རེད། ང་ཚོ་སློབ་ཕྲུག་གང་ག་ཨ་ནི་ག་ས་བསླབ་སྤྱི་དེ་ཚོ་དེ་ཨ་ནི་རྒན་ལགས་དེ་ཚོ་གང་ག་ད་དཔེ་དེ་རྒྱ་གར་BA, BA, MA, MA ཚད་དེ་ཚོ་བྱས། ཨ་ནི་ཕ་གིའི་ཆགས་སྟངས་དང་ཨ་ནི་ཕ་གིའི་ད་ལྟ་སློབ་གྲྭའི་ཁང་པ་དེ་ཚོ་དཔེ་ག་ས་ད་སྔ་མོའི་རྩིས་བྱས་ན་ཞེ་པོ་ཞིག་ཡར་རྒྱས་ཕྱིན་ཡོད་རེད་ཟེར་དུས་ད་དེ་ཡག་པོ་རེད། དེ་ཨ་ནི་སྤུ་གུ་དེ་ཚོའི་ཅིག་ག་ས་སྔ་མོ་ཡིན་ན་སྤུ་གུ་སློབ་གྲྭ་ཡོང་བར་ཉལ་ད་དེ་དུས་དཔལ་འབྱོར་དང་དེ་ཚོ་ཡག་པོ་མེད་ཅིག་སྤུ་གུ་ཅིག་ཡོད་དང་ཁ་ཤས་ཅིག་ཏེས་ནེ་བར་ཅིག་ཁ་ཤས་ཅིག་མ་དེ་འདྲའི་ཁྱོན་མི་འདུག་ད་སྤུ་གུ་དེ་ཚོ་དེ་རིང་ཁ་སང་དེ་འདྲའི་ག་ས་ཧྲ་ཐག་ཐག་རབ་ཅིག་ཅན་དེ་ཡིན་ནའི་ད་ ང་ཚོ་ག་རེ་ལྟ་དགོས་རེད། ཨ་ནི་ཤེས་རིག་གིས་འདི་གཟིགས་འདུག་གཟིགས་དགོས་རེད། ད་དེ་རིང་ཁ་སང་གི་འཛམ་གླིང་དཔག་པའི་ད་ང་ཚོ་21st century འགྲོ་བ་རེད། འདིའི་དཔག་པའི་ད་སློབ་སྦྱོང་ཅིག་ད་ལྟ་ཟེར་དུས་ད་འདི་ཨ་ནི་ད་ལྟ་བར་དུ་མང་པོ་གནང་དེ་ཡག་པོ་འདུག་ཡིན་ནའི་ཁོ་རའི་དཔག་པའི་ཨ་ནི་ཕ་གི་སླེབས་ཀྱི་རེད་པས། ང་ཚོ་you know, excellence སླེབས་ཀྱི་རེད་པས། ཡང་ངས་ཞུས་མི་ཤེས། ད་མི་འབོར་ཉུང་ཉུང་ཡིན་ཙང་གང་ excellence སླེབས་དགོས་འདུག་ད་འདི་challenge རེད། ད་འདི་ད་ལྟ་ཁོ་རང་ཚོ་ཐུགས་སེམས་གསལ་འདི་གནང་གི་འདུག་ཨང་། ད་ག་རེ་ཡིན་ཡོད་མེད་ནས་འདི་གལ་ཆེན་པོ་ཞེ་པོ་ཞིག་ཡོད་རེད། ད་འདི་གནང་ཡ་དེ། ཨ་ནི་བསམ་འཕེལ་ལགས་ཀྱིས་གནས་སྟངས་འདུག་སེ་ཅིག་གནང་བའི་སྐབས་སུ་ད་ལྟ་excellence ལབ་ནས་ད་གནས་སྟངས་ཡག་ཤོས་འདི་དང་ད་ལྟའི་གནས་སྟངས་བར་ལ་བར་ཐག་རེ་ག་ཚོད་ཟིན་ཡིན་ན་ལགས། ད་འདི་ད་བོད་ཡིག་དང་དེའི་ཐོག་ནས་གཅིག་བྱས་ན་ཏོག་ཙམ་སླེབས་ཚར་ཡོད་འགྲོ་སྟངས་དེ་འདྲའི་ཐོག་གང་ག་འདུག་ཁོ་ར་ཅིག་ཡོད་དང་ཁོའི་ནང་ཡང་འདྲ་ཞིག་ཞེ་དྲག་ཡོད་དང་། སོ་stream མི་འདྲ་མི་འདྲ་མི་འདྲ་ཟེར་དུས། ང་ར་ད་ངས་བཤད་ཆོག་མཁན་ཡོད་མ་རེད་དེ། རྒན་ལགས་ཚོ་ག་གསུངས་འདུག་ཟེར་ན་ངས་survey ཆུང་ཆུང་དུ། Excellence དེ་possible, possibly གསུངས་འདུག་ཨ། ད་དེ་ཡག་པོ་རེད། ཁོ་རང་ཚོ་དེ་ཡོང་གི་མ་རེད་གསུང་གི་མ་རེད། ཡང་ང་ཚོ་སླེབས་ཤག་གསུང་གི་མ་རེད། ད་དེ་སླེབས་ཐུབ་ཀྱི་རེད་གསུང་གི་རེད། ད་འདི་རེད་དང་ད་འདི་ཕ་གིར་སླེབས་དགོས་ཡ་ཅིག་ཡོད་དང་། འདི་ག་རེད། ད་འདི་རེད། This is the conversation རེད་ད། འདི་ག་འདྲས་བྱེད་དགོས། འདི་investment ག་རེ་བྱེད་དགོས་རེད་ཟེར་དུས། ད་གཅིག་འདི་ང་རང་ཚོ་རྒྱ་གར་སྤྱི་དང་ད་མི་འབོར་ཉུང་འགྲོ་འདུག་ཨ། ཟེར་དུས་ཨ་ནི་སྤུ་གུ་ཉུང་འགྲོ་བ་རེད། ཨ་ནི་ཟེར་དུས་ང་ཚོ་སློབ་གྲྭ་ཁ་ཤས་ཡོད་རེད་ཆེན་པོ་དེ། དེ་ནང་ད་སྤུ་གུ་ཞེ་དྲག་མེད་པ་བྱས། ཨ་ནི་ཡང་ཧི་མ་ལ་རི་ཁྲོད་སྤུ་གུ་དེ་ཚོ་ཡང་ཚུར་ཁོང་ཕ་གིར་བཞག་ན་དེ་གཅིག་བྱས་དུས་ཡག་པོ་རེད། དེ་ཡིན་ནའི་ད་ག་རེ་ཟེར་བ་ཡང་དེ་ཁོའི་དེ་financial implication ཡོང་གི་ཡོད་རེད་དང་། སོ་དེ་ག་རེ་ཟེར་དེ་གཟིགས་དགོས་འདུག་ཨ། ལའོ་ལའོ། ད་ཅིག་མ་འོངས་པ་འདི་འདྲས་གནང་ན་ཡག་པོ་འདུག་ལབ་ནས་ཡར་རྒྱས་གནང་དགོས། ཡར་རྒྱས་གཏང་དགོས་ཡ་གི་གནས་འདི་ད་ཅིག་འདི་ད་ཞེ་དྲག་འདུག་འདི་འདྲས་ད་གཟིགས་སོང་། ཁོ་རང་ཚོ་ཕ་གིར་ད་མི་ཤེས་རིག་ལས་ནས་རེད། ཡང་སློབ་གྲྭ་ཐོག་ནས་ནས་རེད། མི་ཁོ་རང་ཚོ་ཐུགས་སེམས་བཞེས་ནས་ད་དེ་འདྲས་ད་ཁོ་རང་ཞེ་དྲག་འདུག་ཨ། ལའོ་ལའོ། ཟེར་དུས་བྱེད་དགོས་ཡ་རེད་ཟེར་དེ། It's simple. Technical དེ་ལས་སླ་པོ་རུ་བཅོས་རེད། ལའོ་ལའོ། Organization ད་སློབ་གྲྭ་ག་ཚད་དགོས་འདུག་ཟེར་གྱི་ཡོད་དང་། ལའོ་ལའོ། འདི་དཀའ་ལས་ཁག་པོ་འདུག་ཨ། ལགས་སོ། ད་ང་རང་ཅིག་ངས་ད་གཞིས་ཆགས་ཁྲིད་སློབ་གྲྭ་ཅིག་ཡོད་ན། སྤུ་གུ་10ལས་མེད་ན་ཨོ་ད་ངའི་སློབ་གྲྭ་རེད་ཟེར་ང་དགོས་ཡོད་ཟེར་བསྡད་ཀྱི་རེད། ད་མི་ཟེར་དེ་ག་པར་ཡིན་ནའི་རེད། ང་བོད་པ་གཅིག་པོ་མ་རེད། ད་ཁོའི་process དེ་ག་འདྲས་བྱ་བ་འདི་challenge རེད་ད། ལགས་སོ། གཅིག་ལགས། གཉིས་པ་དེ་ཡང་ཕར་ང་ཚོ་མི་མང་པོ་ཕར་ད་ཕྱི་རྒྱལ་ཕེབས་ཀྱི་ཡོད་རེད་དང་། དེ་ནང་ལ་ཕེབས་ནས་ཚོ་ཡང་རྒན་དང་དེ་ཚོ་ཡོད་རེད་དང་། སོ་དུས་ད་འདི་ག་འདྲས་manage འདི་ག་འདྲས་འདི་ག་འདྲ་རེད། Challenge རེད། ལགས་སོ། ལགས་སོ་བསམ་འཕེལ་ལགས། ཨ་ནི་ད་ངས་ཕལ་ཆེར་བཀའ་འདྲི་ཞུ་ཡ་དེ་འདྲ་འདྲ་བོ་ཅིག་ཡིན། ད་མཐའ་མ་དེ་ལ་ཡ་ད་བསམ་འཕེལ་ལགས་འདུག་སེ་ནས་ད་རྒྱལ་ཚོགས་ནང་ལོགས་ལ་ཕྱག་ལས་གནང་ཡོད་རེད། ཕ་གི་ནང་ལོགས་ལ་ང་རང་ཚོ་བོད་རིགས་འདུག་སེ་ཕྱག་ལས་གནང་ཐུབ་མཁན་དཔེ་དཀོན་པོ་རེད་བ་ལགས། བྱས་བྱེད་དུས་ང་རང་ཚོ་ད་བོད་པའི་གཞོན་སྐྱེས་མང་པོ་ཅིག་གིས་ད་ཡ་མིག་དཔེ་ལྟ་ས་འདྲ་བོ་ཅིག་འདུག་སེ་ཆགས་བྱེད་དུས་ག་ལ་ད་མ་འོངས་པ་འདུག་སེ་ཨེ་འདི་མི་ཆགས་བསྡད་ཀྱི་ཡོད་རེད། དེ་བྱས་བྱེད་དུས་ཡང་ཁོ་རང་ཚོ་ལ་ཡ་ད་མ་འོངས་སོ་སོ་གི་མི་ཚེ་ཡི་མདུན་ལམ་འཛིན་ཕྱོགས་རེད། དེ་གའི་ཐོག་ལ་ཡ་ད་ལམ་སྟོན་འདྲ་བོ་ཅིག་གནང་བས་ན་ག་རེ། འདིར་ན་ད་ག་རེ་གནང་ནས་དེ་engagement ཞིག་དགོས་འདུག་ཨ། དེ་ད་འཛམ་གླིང་ཡར་བཏང་ཡིན་ན་འདི་སེམས་ཤུགས་ཡོད་ན་འདི་དེར་གི་འཛམ་གླིང་རྒྱལ་ཚོགས་གཅིག་པོ་མ་རེད། ཡང་དེར་གི་ད་དཔེ་དེ་ཡང་NGO དང་དེ་ཚོ་ཆེན་པོ་ཅིག་People's Movement ཆེན་པོ་ཡོད་དང་། སྲིད་དུས་ག་རེ་ཐོག་ནས་ནས་དེ་ནང་ཐོག་ན་ཨ་ནི་འཛམ་གླིང་ལ་ཞབས་ཕྱི་ཞུ་ཡ་ཡོད་བྱས། ང་ཚོ་ད་ཅིག་ཡིན་རྒྱུ་གཅིག་བྱེད་དུས་འཛམ་གླིང་སྤྱིའི་ནང་བསྡད་ཡོད་དང་འདུག་སེ། ལགས། བསམ་འཕེལ་ལགས་འདི་སྔོན་ལ་ཡ་ད་དེང་སང་བོད་པའི་གཞོན་སྐྱེས་དེ་ཚོས་ཀྱི་ད་ཅིག་གཟིགས་ཚུལ་རོ་ཅིག་གསུངས་གནང་སོང་བ་ལ། ཀློག་ཡ་དེ་ཀློག་ཡ་གི་གོམས་གཤིས་དེ་ཞེ་དྲག་མེད་པ་དེ་དཔེ་ཁོང་གལ་ཆེན་པོ་འདུག་ང་ད་ལྟ་འདི་དེ་ང་དེ་ཤེས་རིག་གི་ལས་ཀ་འདྲ་བོ་ཅིག་བལྟས་བྱས་ཏེ། སློབ་གྲྭ་མང་པོ་ནང་ད་དུང་འདི་ནང་དུ་དེར་གྱི་སྤུ་གུ་ཚོ་ད་དུང་བོད་ཡིག་ད་ལྟ་ཀློག་ཡ་ད་ང་ཆུང་ཆུང་དུས་བོད་ཡིག་བོད་པ་དེ་ཤེས་ཡོན་མེད་ཙང་ད་དེ་ཁོང་ཚོ་དཔེ་དེ་ཀློག་ཡ་དེ་དཔེ་གལ་ཆེན་པོ་བྱས། ད་དེ་གང་ཁོང་ཚོ་བལྟས་བྱེད་དུས་ཨིན་ཇི་དང་དེ་འདྲ་ཡིན་ན་ག་རེ་ཡིན་ན་གང་ཐུབ་ཐུབ་ག་རེ་ཡིན་ནའི་ཅིག་ཀློག་དགོས་ཡ་ཅིག་འདུག་ང་ཚོ་དེ་culture དེ་བཟོ་དགོས་འདུག་དེ་བྱས་ཨ་ནི། དེ་བྱེད་དུས་ཨ་ནི་ང་རང་ཚོ་ཏོག་ཙམ་ཅིག་ག་རེ་ཟ་ཕན་ཐོགས་ཡོང་གི་རེད་བསམ་གི། ད་ང་ཚོ་མི་ཉུང་ཉུང་རེད་ད། སོ་སོ་མི་ཉུང་ཉུང་ཡོད། མི་འབོར་ཉུང་ཉུང་ཡོད་དུས་མི་གང་གས་སོ་སོའི་ཅིག་ཡོད་རེད་ད། གང་ཐུབ་ཐུབ་དེ་བར་དུ་ཌི་ཝེ་ལོབ་འགྲོ་བྱས། ཨ་ནི་དེ་གང་ག་ཕན་ཐོགས་ཅིག་རེད་ད། མི་ས་ཡ་མང་པོ་ཡོད་དུས་ཨ་ནི་མི་འདྲ་ཅིག་རེད་ད། ང་ཚོ་བོད་པ་ད་བོད་ད་དུ་བ་ངས་འདུག་ལྟ་དུས་བོད་ང་ཚོ་བོད་པ་ཟེར་དུས་རྟག་པར་ང་ཚོ་བོད་ལ་བརྩི་དགོས་འདུག་ཁོང་ཚོ་ང་ཚོ་ལས་ཞེ་དྲག་གལ་ཆེ་གི་རེད། ད་ང་ཚོ་གང་ག་ཕྱི་རྒྱལ་བསྡད་ཅིག་བྲིས་བསྡད་རོ་སོ་ཡོད་ད། སོ་དེ་རེད། ད་དངོས་གནས་read and think and act འདིར་དང་འདི་གསུམ། ལགས་སེ་བསམ་འཕེལ་ལགས། ཨ་ནི་ད་བསམ་འཕེལ་ལགས་ད་རེས་ཨ་ད་རྡ་རམ་ས་ལ་འདུག་ཕེབས་པ་དང་སྦྲགས་ནས་ཨ་ད་Tibet Core ཁོ་རང་ཚོའི་གི་ཐོག་འདུག་ཕྱག་ལས་ལགས་འོང་དང་བླངས་བྱས་འདུག་ཅིག་ཕེབས་གནང་ཤག་ད་ལྟ་ཤེས་རིག་ལས་ཁུངས་མཉམ་དུ་གི་འདུག་ཕྱིན་ནས་ཕྱག་ལས་གནང་བཞིན་ཤག་ད་མཛད་བྲེལ་རྒྱས་པོ་ནང་ལོགས་ལ་ང་ཚོ་ནོར་ཝེ་རླུང་འཕྲིན་ཁང་གི་འདུག་ད་འབོད་སྐུལ་ཞུས་པ་ནང་བཞིན་བསམ་འཕེལ་ལགས་ཀྱིས་ཨ་ད་དང་ལེན་གནང་ནས་འདུག་ང་ཚོ་ལ་ཡ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡིན། ཨོ་ད་དེ་གས་མ་རེད། ད་ང་ཚོ་ག་རེ་ཟ་གང་གས་ཏོག་ཙམ་ཐུག་ཐུག་བྱེད་ཐུབ་ནས་དེ་ཅིག་ཡོད་རེད། ངས་ཆེན་པོ་གས་ད་ལྟ་བར་དུ་བྱས་ཡོད་མ་རེད། དེ་ང་རང་ཅིག་ཀོན་ཊི་བིའུ་ཤན་ཆུང་ཆུང་ཅིག་བཟོ་ཐུབ་ནས་དེ་ཅིག་ཡོད་ད། ལགས་སོ། ལགས་སོ་བསམ་འཕེལ་ལགས། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་།